ནས་ད་རིམ་པ་ནས་ཚོགས་འདུ་དེ་ཚོགས། ཚུར་རང་རང་སོ་སོ་གི་གནས་ལ་ཚུར་སླེབས་ཡོད་ད། དེ་ནས་སླེབས་ཡོང་ན་འོ་ད་བཤད་པ་དང་མ་སོང་ན། ཞེ་གི་འདྲ་ཡིན། དེ་ནས་ཤེས་ཡོན་ལས་ཁུངས་ནང་འདུག་མི་ཤེས་ཡོན་ལས་ཁུངས་ནང་དེ་འདྲའི་འདྲ་ཡིན་འདུག་འདུག་པའི་སྐབས་ལ་དེ་ནས་ད་རྒྱ་མི་ག་འདྲ་ཡིན་ན། ད་འདི་གི་ལས་དེ་ཚེ་དྲག་པོ་གི་ཅིག་མ་བྱས་ན་ཞི་བའི་གི་ཐོག་ནས་ལས་སླ་པོ་ཡོད་ས་མི་འགན་འདྲ་ཅིག་འཐེན་དུས་ལས་དེ་ནས་ད་ཚོ་དེ་གི་གཙོ་བོ་དེ་ནས་རྒྱ་མདའ་རྫོང་རེད། ཞན་ཧྲུའུ་ཅི་ཟེར་བ་དེ། དོ་དེ་ནས་སྤྱི་བདེ་ཅུས་ཀྲང་། ད་དེ་ད་དམག་མི་རྫོང་རེ་རེ་ནང་ལ་དམག་མི་དེ་ནས་རྒྱ་ཤོག་ཚ་ཡོད་རེད་བ། ད་དེ་གི་ཁེ་དེ་ནས་ད་གྲ་སྒྲིག་བྱས་ནས། དེ་ནས་དེ་ཅི་ན་འཆི་མེད་མགོན་པོ་གཙོ་བོ་རེད། གཞན་ཨུ་ཡོན་ལྷན་ཁང་ནང་ཡོད་མི་དེ་གི་རེད། དེ་མིན་དེ་ནས་ནས་འདི་གོང་ག་རེ་རེད། གཙོ་ཆེ་བ་དེ་ནས་ཡུལ་སྡེ་བུ་ཕྲུག་གི་ཤོག་ཁག་ཐམས་ཅད་ཀྱི་དེ་ནས་འགོ་འཛིན་ཐམས་ཅད་དེ་ནས་སྐད་གཏོང་ནས་ད་རྒྱ་མདའ་རྫོང་ལ་དེ་ནས་གཞན་མི་དམངས་ཨུ་ཡོན་ལྷན་ཁང་གཞན་ཡུལ་གྱི་དེ་ནས་གོ་སྒྲིག་ཁ་འོག་ནས་ད་ཚོགས་འདུ་བྱེད་མཁན་ཡོད་བ། དེ་ནས་རྫོང་ཤོག་ཟེར་བའི་སྐབས་ལ་དེ་ནས་ངའི་ཀྱི་ཕ་འདི་ཡིན་ན་སུ་ན་འོང་འདྲ་ཁྱི་ཡ་དེ། ཨོ་འགྲོ་ད། དེ་ནས་འགྲོ་དུས་ད་བྱེད་ལུགས་བྱེད་སྟངས་བཤད་འདུག་དུས། དེ་ནས་ཉི་མ་གཅིག་ལ་དེ་ནས་གསོལ་སྟོན་བྱེད་མཁན་ཡིན་ཟེར་དེ་ད་ཁོ་རང་ཚོ་གི་གྲ་སྒྲིག་བྱས་ནས་ད་མདོར་ན་ཁས་མ་བླངས་ན་དེ་ཉིན་མོ་འཇུ་བཟུང་སྤྲད་རྒྱུ་རེད་འདུག་བ། དེ་ནས་དེ་ཡིན་དུས། དེ་ནས་ཚོགས་འདུ་ཚོགས། ཚོགས་འདུ་ཚོགས་དུས་མི་འདའ་བརྒྱ་ད་ཡས་མས་200་ཚང་མ་སུས་ག་འདྲ་ཡོད་ཡིན་ན་དེ་གི་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ཡི་གི་དུས་ལ་དེ་ནས་ཁྱིམ་ཁེ་ཟེར་དུས་དེ་ནས་ཆུང་ཨ་རག་ཟེར་ས་མ་དེ་གི་གསོལ་སྟོན་གྲ་རྒྱས་པོ་འདྲ་དེ་ནས་བསྡད་ཡོད་ཀྱི། ད་དེ་བསྡད་འདུག་གི་སྐབས་ལ་དེ་ནས་ད་དུས་ཚོད་དུ་མ་སོང་ན་ཚེ་དུས་དེ་ནས་སླེབས་ཡོང་རེད་བ། དེ་ནས་དྲན་ཧྲུའུ་ཅི་ཟེར་མི་དེ་གི་ཁོ་རང་གི་སྲུང་མ་གཉེན་སོང་ཚ་གི་ཁྲིད་དེ་ནས་ཚོགས་འདུ་གི་ནང་ལ་ཡོང་ནས། དེ་ནས་ཡང་ན་ལས་རྒྱ་ཅོག་དེ་ལ་འདུག་ནས། ད་ཁྱེད་ཀྱིས་སྐྱིད་པོ་བྱུང་ལེ། སྤྲོ་པོ་བྱུང་ལེ། ཟེར་དང་པོ་སྐད་ཆ་དེ་བཤད་འདུག་ཟེར། དེ་ནས་དེ་མཚམས་ལས། ད་དེ་རིང་སྐྱིད་པོ་སྤྲོ་པོ་བྱུང་ན། དེ་ནས་ཡག་མོ་རེད། ད་སྐད་ཆ་མང་པོ་བཤད་ལས་ཁྱེད་ལོང་ཁོམ་ཡོད་མ་རེད། དེ་རིང་ཐག་གཅོད་བྱེད་པའི་གནས་ཚུལ་རེད་ཡ། དེ་ནས་ཁྱོད་ཚོ་གིས་ད་དམངས་གཙོ་སྤྱོད་རྒྱུ་དེ། ཁས་ལེན་ན་ལེན་ཟེར་ནས་དེ་རིང་ཚིག་ཐག་ཆོད་ཤོག་མི་ལེན་ན་མི་ལེན་ཟེར་ནས་ཚིག་ཐག་ཆོད་ཤོག་ཟེར་ནས་དེ་ནས་མེད། བཤད་ནས་དེ་ནས་ད་སྡེ་དགེ་ཚང་ཁོ་རང་ཚང་གི་གདོང་རིས་དེ་ཤོག་ཤོག་བཤད་ནས་དུས་ད་འཇུ་བཟུང་དེ་ཆ་ཡི་རེད་འགའི་དྲན་ཡིན་གོ། དེ་ནས་འཆི་མེད་མགོན་པོ་ཡར་ལོངས། ལག་པ་གཡས་པ་གནམ་ལ་བཀྱགས། ད་དེ་རིང་རགས་པ་ཤི་རྒྱུ་ཡོད་ཀྱི་དུས་ཚོད་རེད། ལག་པ་འདི་རང་གི་ལག་པ་རེད། དམངས་གཙོ་སྤྱོད་རྒྱུ་ཁས་ལེན་ཡིན་ད། ཚང་མ་གི་ལག་པ་ཁྱོག་བྱས་ནས་དེ་ནས་ཚང་མ་གི་ལག་པ་བཀྱགས་ནས། དེ་ནས་དེ་ན་ལས་ངས་ད་ལྟ་བརྟག་ཞིབ་བྱས་ན། ཐོང་སུ་དེ་གི་ཁྱེད་ཧ་གོ་ཡོད་ཀྱི་རེད་དེ། རྒྱ་འགོ་ཁྲིད་དེ་གི་དྲན་ཧྲུའུ་ཅི་དང་སྤྱི་བདེ་ཅུས་ཀྲང་དེ་གི་ལ་སྐད་ཆ་ངོ་མ་དེ་བཤད་ཡོད་ས་མ་རེད་བསམ་བསམ་འདྲ་དྲན་གི་ཡོད་མི་སྲིད། ངོ་མ་བཤད་ན་སྐད་ཆ་དེ་གོ་བ་མི་ལེན་རྒྱུ་མི་འདུག་བ་དེ། དེ་ནས་ད་ལག་པ་བཀྱགས་པའི་གི་རྒྱུ་མཚན་དེ་གི། ད་དམངས་གཙོ་སྤྱོད་རྒྱུ་ཁས་བླངས་དེ་ཡིན་ཟེར་ནས་དེ་ནས་ཁོ་ཚོས་དགའ་དགའ་སྤྲོ་སྤྲོ་བྱས། ཨོ་ཕྱི་ཉིན་ཡོང་ཉིན་དེ་ནས་གསར་ཤོག་སྟེང་ལ་ཨོ་དེ་ཨོ་དྲིལ་བསྒྲགས་བྱས་ནས་ད་དམངས་གཙོ་སྤྱོད་རྒྱུ་ཁས་བླངས་དེ་ད་དམངས་གཙོ་སྤྱོད་རྒྱུ་ཏང་མི་དམངས་བཅིངས་འགྲོལ་ ད་ཐོབ་རེད་ཟེར་མི་འདྲ། དེ་ནས་དྲིལ་བསྒྲགས་བྱས་བྱས་དེ་བའི་སྐབས་ལ་དེ་ནས་ད་དེ་ནས་སྡེ་དགེ་ཚང་ངུ་ངུ་གྱིས་གྱིས་བྱས་ནས། དེ་ནས་ད་རྫོང་ལ་སླེབས་མི་གི་ཨུ་ཡོན་ཀྲུའུ་རིན་དེ་གི་གདམ་གྱི་ཡོད་ལོངས་སུ། ད་ལོང་བའི་གི་དུས་ལས་དེ་ནས་ད་ཉིན་འདྲ་འདྲ། ངོ་རྒོལ་གྱི་རྩ་འཛུགས་ཡིན་མི་འདྲ་གཙོ་བོ་གཅིག་དེ་ནས་ར་སྟེང་ན་དེ་རེད། དེ་ནས་ཟེར་གི་ཡོད་རེད། དེ་ཡིན་དུས་དེ་ནས་56་ཁེ་ལོ་ལས་དེ་ནས་ར་ཚོང་ཞིང་སྲིན་དང་དགོན་ཟེར་ནས་ད་དགོན་པ་ཆེན་པོ་དེ་རེད། སྤྲུལ་སྐུ་གསུམ་པའི་ཚེ་ཡོད་རེད། ཨོ་རྒྱན་ཏིང་འཛིན་ཟེར་ལེ་འདྲ། ངེས་དོན་ཟེར་ལེ་འདྲ། འཇམ་དབྱངས་རྡོ་རྗེ་ཟེར་ལེ་འདྲ། ཨོ་ད་ནི་དེ་ང་ཚོའི་བཙོན་རོགས་རེད། ཨོ། ཀོང་སུ་ཚོང་རྒྱབ་ད་ཨ་ན་ལས་འབུ་ཚ་བུ་སུམ་ཐོག་ཤ་ཤ་ར་ལ་ཙི་ཏོ་ད་དེ་གི་འཇུག་པ་སྒྲུབ་རྒྱུ་ཞིག་ཡོད་ས་རེད། དེ་ནས་འོང་སུ་གི་ཞག་ཞིག་སུ་ཡིན་ན། དེ་ནས་གཟི་རྒྱ། ཨ་ན་ལས་ད་ཤེལ་སྐུ་ལ་ཡོད་པའི་གི། དེ་ནས་རྒྱ་ལས་ཞག་ཞིག་སོང་དུས་ཤིག་ཤེལ་སྐུ་ནས་ཚུར་ནས་ཉིན་མཚན་ཉིན་སོང་ཚེ་ད། ཁྱེད་ཡོང་དགོས་ན་གཏའ་མ་ཆུང་ཆུང་རྒྱ་གར་ནང་རྒྱུག་ཡོང་། རྒྱུག་ཡོང་དུས་ཤེས་ཉིན་མོ། ཁོ་གཅིག་ལྟ་དུས། དེ་ནས་སེམས་ཐག་དགོས་པའི་ཚེ། རྒྱབ་རི་དེ་ལས་རྒྱབ་རི་དེ་ཡོད་རེད། དེའི་མདུན་ནས་མི་ཆུ་ཆུང་ཆུང་གཅིག་བཤམས་ཀྱི་ཡོད་རེད། དེ་ནས་དེའི་ཕ་ག་ངོས་ཕྱོགས་ནས་སྤང་རི་འདྲ་ཅིག་ཡིན་ས་ལ་འཇའ་ས་ཡོད་རེད། ད་དེ་ཡིན་དུས། ལྕགས་ཐམས་ཅད་ཀྱི་རྒྱབ་རི་དེ་བཟུང་། ད་འདི་དུས་རྒྱ་དཔོན་འདྲ་ཅིག་བ་སྐྱེ་ཡིན་ས་ཡོད་ཟེར། ད་དགོན་པ་གི་ལྕགས་རི་གི་ཕྱི་ལ་རྟ་གཅིག་བཅག་དར་ཡིག་གཅིག་གོན། དེའི་འོག་ལ་མེ་མདའ་བཙུགས། བ་ལེ་བ་ལེ་ད་ཡོང་བཞིན་འདུག་ཟེར། ད་ཏང་གི་སྙན་གྲགས་ཟེར་ནས་ར་ཚོན་གྱི་ཕྱག་མཛོད་དེ་དང་། དེ་ནས་ང་གཉིས་བཙོན་ཁང་ནང་འདུག་འདུག་དེ་ད་ཁོས་དེ་གི་རྣམ་ཐར་དེ་སྐྱེལ་འདུག་རེད། དེ་ཡི་ལས་དོན་མཉམ་དུ་ཨ་འབུམ་དང་ཐུབ་བསྟན་དེ་གཉིས་ར་ཚོན་གྱི་དེ་ན་ལས་ཚོང་དཔོན་སེམས་ཐག་ནུབ་མི་ཞིག་སེམས་ཐག་དགོན་ནང་ལ་བ་ར་ར་བལྟས་ན་ད་ནི་ཤེས་ནི་ལྕགས་རི་གི་ཤེས་ལས་བུད་ཆུ་ནང་དེ་ནི་ཕར་འགྲོ་དུས་དེ་ནི་རྒྱབ་རི་བཟུང་འདུག་དེ་གི་ཁྱེད་རྩ་ཡོད་ཤིང་ག་ཆུ་ནང་ལ་ཆུ་ཚགས་དང་དཔེ། མི་ད་གཉིས་མི་རིགས་དུ་ཟེར་འདུག་དེ་འདྲ། བྱས་ནས་དེ་ནས་ཕ་ག་རི་ངོ་དེ་ཨ་བཟུང་སོང་། ཕ་ག་རི་ངོ་དེ་ཨ་བཟུང་འགྲོ་དུས་དཔོན་གཡོག་དྲུག་བདུན་ཙམ་ཅིག་ཡོད། ད་ལྟ་ཨ་འབུམ་དང་ཐུབ་བསྟན་ཟེར་མི་དེ་གཉིས་དགོན་ནང་རང་། ད་གོང་སོ་ཁེ་བདག་པོ་རེད་བ། ཚོང་པ་རེད་བ། དེ་དེ་ལས་ར་ར་ཚོང་ལས་བུ་ར་ཤུ་ནག་མ་ཟེར་གྱི་དོ། གཡང་མཛོད་བུ་ར་རེད་ཟེར་ནས་ཤུ་ཚེ་ཟེར་གྱི་ཡིན་ད། མེ་མདའ་ཐོག་མ་གི་ནང་ནས་གནས་ཁྱེད་ཨ་འདྲ། གཡང་མཛོད་བུ་ར་ཟེར་གྱི་དེ་ད་ལྟ་ཨ་འབུམ་ཟེར་མི་དེ་ད་གཡོག་པོ་དྲག་ཤོས་གྲས་ཀྱི་ཡིན་དེ་ལ་ཡོད། ད་ནི་དེ་ནི་ཨ་འགྲོ་དེ་ད་ལྟོས་ཧོ་ར་ར་སོང་དཔོན་གཡོག་ཐམས་ཅད་སྤང་རི་དེ་ཁྱེད་བཟུང་ཁྱེད་བཟུང་བའི་མ་ནི་རྒྱག་ཤ་རྒྱག་ཤིག་རྒྱག་ཤིག་དོ། མ་བདེ་མོ་བདེ་ཡིན་དུས་དེ་ད་ལྟ་ར་དེ་ན་གི་མེ་མདའ་གཉིས་ཙམ་ཅིག་ཀོ་ལེ་བྱས་ནས་དེ་མ་ན་སངས་རྒྱས་རེད་ཚ་ད་སེ་ཡ་ལག་པོ་ཆུང་ཆུང་ར་དེ་ན་སེམས་དེ་ལས་པེ་མེ་མདའ་རྒྱག་མཁས་པ་ཁོས་ཆུང་དུས་རི་ངོ་ནས་མེ་དེ་ནས་ཟོ་བ་གི་རྐུབ་དེ་འདྲ་བསྒྲིགས་ནས་དེ་ནས་ཁོ་རང་ཕ་ག་པ་ན་འདུག་ནས་དེ་ནས་དེ་ལས་ལག་པོ་ཆུང་ཆུང་བརྒྱབ་ནས་བྱུང་ད་ཡི་རེད་ཟེར་གི་འདུག་བ། ཟོ་བ་གི་རྐུབ་ལ་ཡིན་ག་རེ་ཚེ་རྒྱབ་རྒྱབ་ཡོད་རེད་ཟེར་ནས་ཁྱེད་ཤེས་འདུག་ཡོད་ད་པས་མེ་མདའ་རྒྱག་མཁས་པ་དེ་འདྲ། ཨེ་ཤེས་ས་གི། དེ་ལས་དེ་དེ་ནས་བཤད་ནས། སོང་དུས་ད་དེའི་མྱང་ལས་ལྷ་ཚོགས་ཕུར་པ་ཟེར་གྱི་འོ་དོ་ཡོད་ས། དེ་ནས་དེ་ཀོ་བཙོན་ཁང་ནང་ནས་བཤད་འདུག་ད། དེ་ནས་ད་མོ་བ་སྲིད་མ་སྲིད་ཁྱི་ཡོད་མ་རེད། མེར་མ་འདི་རྗེས་དེ་འདུག་གི། ལན་ཐུག་རྒྱག་འདུག་མ་མ་འདི། ཁྱི་རྗེས་འདེད་ཡིན་འདུག་རེད་མ་སྲིད་དགོས་ཟེར་ནས། དེ་ནས་ལག་པོ་ཞིག་རྙེད་སོང་ཟེར། ཕུང་དེ་ཡ་ད་དེ་དེ་ན་ནི་འདི་དེ་ཟེར་གྱི་ཡོད་དང་། དེ་ནས་ཡ་ཡོང་དུས་ད་དེ་བ་སོ་ག་ནས་ཡིན་ན། དེ་ནས་བརྒྱ་དཔོན་གྱིས་བསད། བརྒྱ་དཔོན་དེ་བསད་ལེ་དང་མཉམ་དུ་ཚོང་དམག་དམག་མི་ཐམས་ཅད་དེ་ན་རུམ་དུ་འདུག་ལེ་མི་ཟེར། དེ་ནས་མེ་མདའ་འཕེན་འདྲ་མི་འདྲ་འདུག་བ། དེ་ནས་ཁོ་གིས་དེ་ནས་ཡ་མི་རྒྱུག་མི་རྒྱུག་བྱས་ལ་ཉག་ཏུ་ཕེབས་བརྒྱབ་ནས་དེ་ནས་ཐག་དེ་ཟེར་བྲོས་འདུག་ད་དེའི་བརྒྱ་དཔོན་དེ་ཟེར་ཟེར་ལས་ཁྱེད་ཡི་དགོད་བྲ་རྡོ་མཐོ་ཤས་ཡིན་མི་ཤེས་མི་ཟེར། དེ་ནས་རེ་ག་གེ་དེ་བཏོན་ནས་དེ་ནས་རྒྱ་ནག་ལས་ཁོང་ཁྲོ་ནས་ཀྲུང་དབྱང་ལས་རོགས་བསྟན་ལས་རྡོ་ཧྲིལ་པོ་རྒྱལ་ལས་མི་ཟེར། རླུང་ཐིག་རྡོ་གི་ཐོག་ནས་ཧྲིལ་པོ་རྒྱལ་མི་ཤོག་གི་དེ་འདྲ་བརྒྱ་དཔོན་དྲང་མོ་རེད་ཟེར་ནས་བཤད་སྤྲོད་བཤད་དང་། ད་དེ་ནས་ཁོ་གིས་ཨ་ནེ་ལ་ཚོ་རྒྱུ་ད་དེ་ནས་མ་ད་མོ་བ་སུམ་མདའ་དགོན་ལ་ཡོད་རེད་བ། དེ་ནས་སུམ་མདའ་དགོན་མ་ན་ད་ཚོང་དཔོན་གཉིས་ཡོད་རྒྱུ་དེ་གཉིས་ཀོ་འཛིང་འཛིང་འཛིང་གི་རྒྱབ་དེ་ཨ་འབོང་ཟེར་མི་དེ་དེ་ན་བསད། ར་ལ་སོང་ཡོངས་རྫོགས་པོ་ར་ཟེར་རྒྱུ་དེ་ཤོག་ཐོ་ཏན་ཟེར་རྒྱུ་དེ་དེ་ན་ཕུད་ནས་དེ་ཐོ་ཏན་ཟེར་མི་དེ། འོ་མི་ངན་པ་ཡོད་ས་དེ་ཁྱེད་ཁོ་མེ་མདའ་རྒྱ་རི་མི་ལི་རིགས་མ་སོང་པ་དེ། འཛིན་ནས་དེ་ནི་ད་སྔ་མ་རྟ་གོང་རུ་ཞོན་ནས་ཨ་བཤད་ཀུ་ལུ་ཁུ་སུ་རེད་ཟེར་བཤད། ད་དེ་ད་ར་རི་དེ་ན་ཁེ་དེ་ནི་མ་རྒྱ་བོད་ཀྱི་ལོ་རྒྱུས་མང་པོ་ཡོད་རེད། ཁོ་རང་གི་སྟེང་སུ་དེ་ནི་དང་བླངས་ཀྱི་སྒྲིག་འཛུགས་ཟེར་གྱི་དེ་ཚོ་བྱས་ནས་ད་ལོ་རྒྱུས་མང་པོ་ཡོད་རེད། དེ་ད་དེ་རིང་འདི་ན་ལས་མང་པོ་ཅིག་བཤད་ན་དེ་ནི་དཔེ་རིང་པོ་འདྲ་ཅིག་ཆགས་ས་རེད། དེ་མཚོན་སུ་ཙར་དེ་ཅིག་བཤད་ན་དྲན་ཤུགས་ཨ། དེ་ནས་ད་ཨོ་མ་ནི་ཚོགས་འདུ་ཚོགས་དེ་ཚར་དུས་དེ་ནས་ད་ད་རེས་དེ་ནས་ད་བོད་ལ་ཡོང་ལེ་ཚོགས་འདུ་ཚོགས། དེ་རེད་བ། ད་དེ་ཡིན་དུས་དེ་ནས་58ལོ་གི་དེ་ནས་དབྱར་གཞུང་དེ་ན་ཡིན་ཡང་དེ་ནས་ངའི་ཕ་རྡོ་དེ་དུས་ཁྱེད་མི་མང་པོ་ཅིག་སྐད་གཏོང་ཡོད་ས་མི་གི་གནས་ཆེ་རིགས་ཆེ་ཚད་དེ་སོང་ཡོད་ཀྱི་སྒྲིག་འཛུགས་འདྲ་གནས་ཆེ་བ་ཆེན་པོ་འདྲ་ཅིག་ཡིན་དུས་དེ་ནས་ངའི་ཕ་རྡོ་ད་ཡོད་མེད་ཤོག་ཁག་གི་འགོ་དཔོན་གིས། དེ་ནས་ད་ལྷོ་སྟོད་ནས་ཡིན་ན་ཁོ་རེ་འགོ་དཔོན་ཨོ་ཁྲི་སུ་གཞུང་ནས་འདྲ་ཡིན་ན་དེ་ནས་ཤ་ཚོང་པོ་ཚོགས། ད་དེ་གི་དེ་གི་ཡིན་དུས་ཕ་ནས་སྤོ་ལོ་ཀོ་སེ་ཅུ་མི་དེ་ད་ཚོགས་འདུ་ཚོགས་ནས་དེ་ནས་རུ་རྒྱ་ཏིང་སོང་གི་དེ་ནས་ཀོ་ཀོ་རྒྱབ་བྱས། དེ་ནས་ང་ཚོ་ལྷོ་སྨད་མ་ནང་འདྲ་ཡིན་ན་དེ་ནས་ངའི་ཕ་ཨ་ཆོས་མཛད། དེ་ནས་ལབ་དེ་རྒྱ་དཔོན་བསྐོས་རེད། དེ་ནས་ཡར་འགྲོ་རྒྱུ་ཡིན་ན་ལྷོ་སྟོད་མ་དེ་ནས་ར་དགོན་སྙི་དགའ་དེ་རྒྱ་དཔོན་བསྐོས་ཡོད་རེད། དེ་ནས་ཡར་འགྲོ་རྒྱུ་ཡིན་ན་སེ་ས་རོ་བ་དེ་གི་རྒྱ་དཔོན་དེ་དེ་ནས་སེ་ས་དཔེ་ཐོག་ཟེར་མི་དེ་རེད། དེ་ནས་ཕར་འགྲོ་ཡིན་ན། དེ་ནས་ད་ལྟ་གོ་འཇོ་རྫོང་ལ་རྒྱབ་རྒྱབ་ཡོད་རེད་མོད། སྔོན་མ་ཉག་ཤི་རྫོང་དགོས་རེད། ས་འབྲུག་གཞུང་པ་དེ་གི་དེ་ནས་བསམ་ཚོགས་ཚོང་ཚེ་དབང་རྣམ་རྒྱལ་ཟེར་མི་དེ་རུ་དཔོན་ལ་བསྐོས། དེ་ནས་ཁྲི་སོ་རུ་བ། དེ་ནས་ཞྭ་ཕུ་ཚོགས་ཟེར་གྱི་དེ་རྒྱ་དཔོན་བསྐོས། ད་ཧོར་འདྲ་དོ་དེ་གི་ཡོད་རེད་དེ། དེ་ནས་ད་དབང་ལག་རྒྱུ་སོང་ཚང་མ། དེ་ནས་མི་ལ་འཇོན་དོ་ཙོག་དོ་ད་དེ་གི་འབྲེལ་བ་དོ་དེ་གི་ཁེ་དེ་ནས་དེ་གི་ཧོར་འདྲ་དོ་དེ་ནས་ཡོད་མི་གི་འགོ་དཔོན་དེ་གི་རང་ཉོ་ཧེ་བ་ཁྱེད་ཡོད་མ་རེད། ཞྭ་ཕུ་ཚོགས་ཟེར་མི་དེ་རྒྱ་དཔོན་བསྐོས། དེ་ནས་ཞྭ་ཕུ་ཚོགས་ཟེར་མི་དེ་དེ་ནས་སྔོན་མ་དེ་ནས་ཞྭ་ཨ་ཤི་ཉིན་གྱི་ཇོའི་ཐུགས་འདུག་དེ་ཞྭ་ཕུ་ཚོགས་ཟེར་མི་དེ་རེད། རྗེས་མ་ངའི་ཁ་ཉིན་ཉེ་ཉེ་རེད་ནས་དེ་ནས་ཡག་པོ་ཆགས་སོང་རེད། དེ་ནས་མི་དེ་རེད། དེ་ནས་ཨོ་སོག་རུ་བ། དེ་ནས་ད་ལྟ་ཁོ་བླ་མགོན་ཕུར་པ་ཟེར་མི་དེ་རྒྱ་དཔོན་རེད། དེ་ནས་རྫོང་ལ་ཕ་རྒྱ་ཉག་ཤི་ཕ་ལུ་མ་ཤོག་ཁག་ལྔ་གི་ནང་ནས་དེ་ནས་ཕ་ནི་མི་འགྲོ་བཞིན་ཡིན་ན་ཨ་འཁྱམ་པོ་གཉིས་ཀྱི་རྒྱ་དཔོན་དེ། དེ་ནས་ཉིན་པ་བདེ་ཆེན་ཡེ་ཤེས་ཟེར་མི་དེ་རེད། དེ་ནས་མི་འགྲོ་འགྲོ་བཞིན་ཡིན་ན་སྐད་ཐོག་ཨ་ཡག་ཟེར་མི་དེ་རེད། དེ་ནས་ཕ་ནི་ས་སྔོན་ཨ་ཤ་ དེ་གི་རྒྱ་དཔོན་དེ་ངོ་མ་ར་ཡི་ཚེ་ན་རྒྱ་སེམས་དེ་རིགས་འདྲ་སེ་ད་གོ་འདྲ་དེ། དེ་ནས་མེ་བ་དགོང་གདོང་ན་ལས་འགྲོ་ཞིག་ན་དེ་ནས་ཁོ་ནང་ཉོས་ཚོང་དོན་འགྲོ་ཟེར་གྱི་དེ་རུ་དཔོན་རིགས། དེ་ནས་མེ་འགྲོ་ཞིག་ན་དེ་ནས་ད་ལྟ་ངའི་འོ་མ་འབྲེལ་བ་ཡོད་ས་དང་དེ་འདུག་ས་གི་རྒྱ་བཟང་ཁ་གི་ཡ་ཚེ་མ་ན་རི་ད་བསྡད་ཤོག་ཡོད་རེད། དེ་ན་ལ་དགོངས་པ་ཚང་ཟེར་དེ་ཚང་གི་ཡོད་ར། དེ་དགོངས་པ་དཔེ་རྡོ་ཟེར་དེ་རྒྱ་དཔོན་དགོས་ནས་ད་རྒྱ་དཔོན་དོ། དེ་ནས་སྐྱོབ་དཔོན་ལ་སོགས་པ་བཀོད་རྒྱ་བྱས། དེ་ནས་གྲི་གུག་གྲགས་ཆེ། དེ་ནས་གང་ལ་གང་འཚམ་བ་བོའི་ལྟར་གི་དེ་ནས་འཕྲུལ་མདའ་ཉོ་དགོས་ས་ཡོད་མི་ལ་ཡོད་རེད། དེ་ནས་མེད་མི་གི་ཉོ་དགོས་ལེ། དེ་ནས་ཐ་ན་ད་མཐོ་ས་ནས་འཕྲུལ་མདའ་མེ་མཆོད་དོ། དེ་ནས་དམའ་ས་ནས་དེ་ནས་གྲི་མདུང་ལ་སོགས་པ་ཡན་ཆོད་ཀྱི། དེ་ནས་དམར་ཁྲིད་ཟེར་མི་འདྲ་རྒྱག་ནས། དེ་ནས་དམག་དོན་རྩ་འཛུགས་ཟེར་དགོས་ན་ཁྱི་ཟེར་དགོས་ན། ད་དེ་འདྲའི་དེ་ནས་ཞེས་པའི་གི་ད་ལོ་རྒྱུས་འདྲ་ཡོད་རེད། དེ་ནས་ད་དེ་ནས་ད་58གི་ལོ་གི་དེ་ན་ཡིན། ད་ངེད་ཀྱི་ད་རེས་བྱ་སོང་གི་བུ་མོ་དེ་ནི་ཨ་ཅེ་ལ་དེ་མ་ན་མ་དེ་དེ་ནི་སྤུ་གུ་གཅིག་ཡོད་རེད། དེ་ཉུང་ལེ་དེ་ནི་ནད་ཕོག་ཏོག་གི་རེ་འགྲོ་མི་གཅིག་ཁྲེ་ཁྲེ་ག་རེ་བྱས་ན་མ་ཕན་ནི། དེ་ནི་གྲོངས་སོང་། ད་དེའི་ཞལ་སྒོ་བཟུང་རང་གྲོང་སྡེ་ནང་མེད་ནི་ཤེས་ཁྲི་ལམ་བཟོ་ལ་ཡོད་ལེ་ཚང་མ། དེ་ནི་ཚོ་ཡོད་དགོས་རེད། ཉག་ཤི་གྱོང་ནས་སྐྱབས་བཅོལ་ཡོད་དགོས་རེད་ཟེར་ནས་དེ་ནི་དགའ་རུ་མ་སོང་ན་བཏང་ཡོང་དུས། དེ་ནི་ཞལ་སྒོ་རྡོ་བ་ན་རྒྱ་བཅུ་ནོར། དེ་ནི་ད་རྒྱ་ལོ་བཅོམ་སྟེ། ཨོ་དེ་ཁྱེད་རིགས་ཁྱེད་སྒོ་ན་ལ་ཧ་གོ་ཡིན། ངས་ཞལ་སྒོ་རྡོ་བ་ནི་བཟུང་དུས་ད་དེ་ནི་ཞལ་སྒོ་དེ་བཟུང་ཚར་ལེ་དོ་སྙམ་དུ། དེ་ནི་དམར་པོ་བཀོད་ཟེར་ས། དེ་ན་ཁྲེ་སོ་རིགས་ས་ཆ་རེད། དེ་ན་ལས་དེ་ནི་ངའི་ལྷོ་མེ་མ་བསྡད། དེ་ནི་མེ་ལྷོ་མེ་མ་དེ་ན་བསྡད་དུས་དེ་ནི་ལོ་གཏེར་རིང་ཡོང་དུས། དེ་ནི་ཟླ་གཉིས་པའི་གི་ཟླ་མཇུག་གསུམ་པ་གི་ཟླ་མགོ་ལས་དེ་ནི་ལོ་འདྲ་དེ་ཕར་དེ་དོན་ཡོང་དོ་ཁྱེད་དེ་ལོང་རེ་ཡོད་མ་རེད། དེ་ནི་ཉག་ཤི་གཞུང་ཕ་ལུ་ལས། ད་རྒྱ་རྒྱ་ཞུ་ཤེས་རེད། ད་དེ་གི་རེད་འཕྲད་པ་ཚོང་དོ་གི་ནང་ལོང་བཞུགས་ནས། ད་དགྲ་འཛིན་དམག་འཐབ་བུ་གཅིག་བསད་ཆོག་ཚོ། རྒྱ་ཀ་དི་གོང་ཚད་བསད་ནས་མེ་མདའ་ཁ་ཡ་སྐད་དེ་ནི་བུ་རོ་ཁ་ཡ་སྐད་ནས་ཚུར་ཡོང་ལ་ལོ་རྒྱུས་ཡོད་རེད། ད་དེ་གི་མདོ་འདྲ་ཡིན་ན་ད་ལ་ལ་ལོ་རྒྱུས་མང་པོ་ཅིག་བཤད་བསྡད་ན་ཉེ་པོ་ཉོ་བ་མང་པོ་ཅིག་ཆགས་འགྲོ་ལས་ཡོད། དེ་ཡིན་དུས། དེ་ནི་ད་ངེད་ཀྱི་ཉག་ཤི་ཕ་ལུ་ལས་ཡོང་དུས། ད་གཉིས་རྒྱ་གཞུང་ཟེར་ས་དེ། དེ་ད་མེ་ཤུགས་ལས། དེ་ནི་ང་ཚོ་ལོ་མེ་མ་བསྡད། དེ་གི་ལ་སོ་དེ་ལྟ་སོ་དེ་སོ་གསུང་གི་རེད། དེ་ནི་འགྲོ་དུས་འབུམ་ཀ་ཞུས་ཟེར་ས་དེ་ན་ལས། ཤ་ཚ་ངན་ཐེངས་གཉིས་འདུག་བ་ར་རུ་ཡི་དུས་ཁྱེད་ཨ་འགའ་རེ་སྐྱིད་བཙལ་ཡོད་རེད། དེ་གའི་ཐམས་ཅད་ཀྱི་རུ་སྒར་ཡོད་རེད་ཡ། དེ་གི་བཀྲ་ལྷ་ཉག་ཟེར་གྱི་དེ་གསུང་གི་རེད། དེ་ནི་འགྲོ་དུས། དེ་ནི་རྫ་ཤ་ཉག་དེ་གསང་འབྲུག་ལྗོན་པ་གི་གསུང་ནས་གསང་འབྲུག་ལྗོན་པ། འདི་གི་ད་ནི་རྒྱ་གཞུང་ག་འགོ་བ་ན་བསྡད་ཡོད། དེ་ནི་ཕོ་དེ། ཕ་ན་ཕོ་བོ་བེ་ལས་དེ་ནི་ཁྲེ་སོ་རུ་བ་བསྡད་ཡོད་རེད། དེ་ན་ལ་སོ་སྐྱིད་ཡོད་རེད། དེ་ཁྲེ་སོ་ར་གསུང་དེ་འདྲའི་བསྡད་ཡོད། བསྡད་ཡོད་ཀྱི་སྐབས་ལས། དེ་ནི་ད་གངས་ལྗོངས་གཞུང་ལ་སུ་ཡིན་ཁ་ག་རེ་སུ་ཡིན་ན་རྒྱ་དམག་200ཚད་300དམག་ཟིག་སུ་ཚད། དེ་རིང་བོད་བཙལ་ཡོང་ནས་དེ་ནི་བཀྲ་ལྷ་ཉག་ཤ་ངན་ཡིན་མདོག་བ་ར་རུ་བ་གི་ས་སུ་སོ་བཙུགས་འདུག་ས་ད་ད་ན་ལས་བཙལ་ཡོང་དུས་དེ་ནི་འཛིན་རྒྱན་འདྲ་བལྟས་ཚེ་བྱས་ཡོད་ས་རེད་དེ། དེ་ནི་སྤུན་མོ་ཉུ་ཐུག་ཁྱེད་མ་བ་དུས་དེ་ན་ལས་དབུ་ས་ཚོང་རྡོ་རྗེ་སེམས་ཀྱི་ཡོད་རེད། དེ་ནི་བསྟན་པ་སེལ་གྱི་ཡོད། དེ་གཉིས་ཀྱི་ཆ་གཉིས་བྱུང་བ་དེ། སྲས་གད་པ་ཅིག་ཡོད་ས་དེ་ཤོག་དེ་རེད་དུས་དེ་ནས་ད་རྒྱ་དཔོན་ཆེན་པོ་རེད་འདྲ་ཟེར་དུ་མགོ་ཤ་ཤེས་ཡིན་ཁོ་ཤེས་རེད་འདིར་གྱི་ཡོད་དང་། འོ་དེ་ནས་དམག་མང་བ་དེ་རི་མགོ་ཟེར་དགོས་དེ་ནས་ཚུར་ཁྲིད་ཤོག་ཟེར། ཁོ་རང་གི་རོགས་པ་གྱིས་དེ་འོ་རྒྱ་དཔོན་ཡིན་ས་རེད། ལན་ཀྲང་ཟེར་ག་ཚད་ཕེ་ཀྲང་ཟེར་ག་ཚད་ཡིན་ན། བུ་ར་ཤ་མ་གཉིས་ཁུར། དེ་ནས་རུ་ཐོག་མ་ན་ལས་རྒྱག་ཡོང་ས། དེ་ནས་བ་ར་རུ་བ་དོ་ཤ་ངེ་གཉིས་ཀྱི་རུ་ཐོག་ལ་རྒྱག་ཡོང་དུས། ད་དེ་ན་རུ་ཐོག་ལ་ཡོད་མི་ཁི་འཛིང་རེས་རྒྱབ་རེས་ཡིད་ཐོག་མ་སུ་ཡོད་མེད་མ་རེད། ཡ་དེ་ནས་ཕ་རུ་དེ་ནས་ཕ་ན་ནགས་སེང་རྫ་ནང་ཕ་ན་ལ་ཕ་དྲུག་དེ་ནས་བསྡད་དུས་དེ་ནས་མ་ནི་ད་ནག་པོ་ཚོང་རབ་ཟེར་ནས་ངན་འབྲས་ཚོ་གཡོག་པོ་གཡོག་ས་ཅིག་བུ་ར་ཁ་བྱུང་ཐོག་ཅིག་ཡོད་རེད། དེ་སྤྲད་ཡར་ཅིག་ཡོད་དུས་ངེད་ཀའི་ཚང་མ་ནི་ཧ་འགྲོ་དུས་དེ་གཞུང་ལས་རེད་དུས་དེ་ལ་མེ་མདའ་བརྒྱབ། ད་དེའི་སྔོན་ལ་མ་ནི་ད་ལྟ་ཕ་ན་རྫ་རྡོ་ཤིང་སི་ལས་ད་གྲོགས་འདུག་དུས་མེ་མདའ་མང་པོ། དཔེར་ན་རྒྱབ་ཟེར་བ་དེ་ནི་ཤ་ངེ་གཉིས་ཀྱི་རུ་ཐོག་ལས་མེ་མདའ་རྒྱབ་བྱུང་ཟེར་ནས་ངེད་ཀའི་ས་ལ་སྐད་གཏོང་གི་གདའ་བ། དེ་ངེད་ཀའི་ས་ལ་སྐད་གཏོང་དུས། དེ་ནི་ངེད་ཀའི་ཁའི་ལྟ་ཟུག་དགའ་ཟུག་འདྲ་ཡིན་ནི་དེ་ནི་ཡིན་ནི་ད་སོ་སོ་གི་དང་པོ་ས་སྲུང་གི་ས་དེ་ན་འགྲོ་གི་རེད་ཟེར། དེ་ནི་ཡང་ལྟ་སོ་དེ་སོ་ལ་སོང་བ་དེ་ཁོ་གི་དེ་ནི་མེད་ར་ཁོ་མ་ན་ད་ལྟ་ཕ་ན་རྒྱ་གར་ལ་ཡོད་རེད། དེ་ནི་ངའི་ཤ་ཉེ་ངའི་སྟག་མ་སྟོབས་ལྡན་ཟེར་འདུག་དེ་དོ་དེ་ནི་ས་སྲུང་གི་དེ་ཡོད་རེད། སྤོང་ཧུག་མ་ན་ལས་ད་ཤི་པོ་འདྲ་ཞིག་བསྡད་འདུག་དེ་ནི་ང་ག་ན་ཡིན་ན་ཕ་ག་ན་སོང་ན་དེ་ན་རྒྱུག་འདུག་གམ་ཡིན་ལ་ཡ། དེ་ནི་ད་ས་དེ་སོ་གི་ལ་ཉག་ལས་སོང་། དེ་ཡང་མ་ནི་སོ་རུ་བ་དོ་ལྷོ་སྡོད་མི་གི་ས་ནས་ཡོང་གིན་འདུག་རེད། སུ་གཅིག་མི་འདུག་དེ་ནི་དེ་བཞིན་མེ་ཡོང་ནས་ད་སྔོན་མ། དེ་ན་ལས་ས་ཆ་གཅིག་ཡོད་རེད། སྤོང་ཁ་འདྲ་གི་ཚོ་དང་པོ་ཡོང་དུས། རུ་བ་འདུག་ས་དེ་ལ་ཧུག་ད་ན་ལས་ཡོང་བ། དེ་ནས་ཤ་ངེ་གཉིས་ཀྱིས་རུ་ཐོག་པ་ནི་བང་བང་ཟེར་ནས། དེ་ནས་མེ་མདའ་རྒྱག་འདུག་ད་མེ་མདའ་རྒྱག་དུས། དེ་ནས་ད་ཁྱེད་གང་ཡིན་ཟེར་སར་བཅུག་དེ་ཡ་དེ་ནས་ཕ་རྒན་ལ་དེ་ཀས། ད་ཉ་ཤི་ཚོང་དཔོན་གསར་རྙིང་གཉིས་ཀྱི་མགོ་ཐོག་ལས་ད་རྒྱག་འདུག་རེད་ཡ། ད་ཨ་ནི་ཕེ། རྫ་སྐེ་ནགས་སྐེ་ཨ་ནི་ཕེ་སྤྲད་འགྲོ་ནས། ནགས་ཤེས་ན་དྲང་མོ་ཁྱི་ཡོད་མ་རེད། སོ་སོ་རྡོ་ལུང་མ་དེ་འདྲ་ཚེ་ཚོ་བ་མི་ལུས་ལ་ད་ཚ་རིང་། ཕ་འགྲོ་གི་རེད། ཕ་ནི་མེ་རྒྱག་གི་རེད། ཞེས་དེ་ནི་ཕ་དེ་ཡང་མ་ཚང་ཕ་ན་ལས་བཙལ་དེ་ཡ། ད་ཨ་ན་སྟག་བཟུང་འདོད་ཟེར། སྟག་བཟུང་མི་སངས་རྒྱས་ཚེ་གཅིག་རྒྱག་མི་འདའ་ཨེ་ཅི་ང་ཚེ་ཕ་རྒྱུག་རྒྱུག་བྱས་ང་སྟག་བཟུང་ས་ལ་བཞག་བྱུང་བ། དེ་ནས་སྟག་བཟུང་ས་ལ་བཞག་ཡོང་དུས་ང་འགྲོ་འདོད་འདྲ་དྲང་མོ་དེ་ལོང་དུས་ཅིག་ཡིན་ཨ། ཤ་དེ་ལས་ཁོ་རེ་སྟག་དེ་བཟུང་སྡོད་གོ། དོ་ང་འགྲོ་དེ་འགྲོ་ཞེས་ཤ་དེ་ལ་སྟག་དེ་ཕེབས་ཏེ། ང་དེ་ནས་རྗེས་རིགས་རྗེས་ལ་རྒྱུགས་སོང་བ། ཕ་རྒན་ལ་དེ་དེ་གི་རི་ཐོད་འདྲ་དེ་ནས་མེ་ལག་པོ་བྱས་ནས་སྐྱེས་ཕོག་སྟེ། དེ་ནས་ཚུར་ཤི་ཤི་འདྲ་ཅིག་བྱས་ཕེ། རི་སྐེད་དེ་ནས་ཕེ་དེ་ལས་འདྲ་ཅིག་བྱས་དེ་ཡ་ཡིན་ལས་དོ་མཉམ་དུ་ཚུར་རྒྱག་གི། ཚུར་ཡོང་ལས་དོ་གཉིས་ཐུག་རྒྱ་དེ་གི་ལག་འབོང་ཅིག་ཁུར་དེ་འགའ་ལག་འབོང་དེ་ཕེ་རི་རྗེས་ལ་ཡོང་པ་ཐམས་ཅད་ཀྱིས་ཚུར་གཡུག་ཁོ་གཉིས་ཚུར་དཔེར་ན་ཁུ་ཁ་ལ་རྡོ་མ་སོང་ན་ཚེ་རིང་བྱས་ནས་དེ་བྱས་དེ་གཉིས་ཀ་ལ་ར་ཤོ་ཡོད་ན་ར་ཤོ་ཧྲ་ཧྲ་སེ་ཐུག་འགྲོ་ས་རེད། ད་དེ་རིང་སོང་བ་དེ་གི་སྟེང་ན་མི་ཚ་ཐིག་ལེ་འདྲ་ཅིག་དེ་རང་རེད། དེ་ལས་རྡོ་ཁྱེ་ཕེ་ཁོང་པ་རྡོ་མ་སོང་ན་རྒྱག་འདུག་གི་ཡོད། ཁོ་ཅིག་ཐ་ཐ་ཟེར་བྱུང་བ། ཕ་རྒན་ལ་དེ་ཡ་ཁྱེར་རུ་རེད་མ་དེ། རྒྱ་དེར་དེ་ཡར་དེ་ན་སྒོ་ཕ་ལ་འདི་ཞུ་ངའོ་དེ་ན་དེ་ཚ་དེ། མ་འདའ་དེ་ཤོ་མ་རྒྱག་ཁོང་འདི་ཤི་ཡ་ཕ་རྒན་གྱི། ལག་པ་སྐད་འདི་ཤི་བཟུང་ང་ལ་ཚོར་ཏེ་བྱུང་། དེ་ནས་ཚུར་དེ་ནས་ཤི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 ་ཡོང་བ་རྒྱ་མང་པོ་ཡོད་ཀྱག་ཡོད་རེད་བ་ད། ཤི་ཤི་ཤི་ཡོང་བ། ལམ་བུ་དེ་འཕེན་ཡིན་ང་། དེ་ནས་སྤོང་ཁ་རེ་འཕེན་ས་དེ་དེ་ཡིན་དུས་ངེད་ཀྱི་ཚོ་རེ་ཐ་ན་རྩེབ་ཚ་དུས་བར་དུ་ལམ་བུ་འདི་ནས་ཁྱི་རླངས་པ་འདྲ་དུ་བ་འདྲ་ཀུ་ཁྱི་ཧྲི་ཧྲི་ཧྲི་འདྲ་ཡི་ མགོ་མཇུག་རྒྱན་པའི་དེ་ངེད་ཀྱི་ཕེ་རེ་དང་བཙལ་ཚར་དེ་པཎ་ཆེན་ཡིན་ཟེར་གྱི་ནི་ལ་རྒྱུག་དེ་འདྲ་ཞིག་དེར་ཕེ་རེ་དང་བཙལ་དུས་དེ་ནི་རྒྱ་སྟོད་རྒྱ་མོ་ཡོད་ས་དེ་གི་ཁེ་ཨ་ཀ་རི་ངོ་སྡང་བ་ན་ན་བཙལ་འདི་འགའ་དེ་ནི་ངེད་ཀྱི་རྩ་ཞིག་དེ་ནི་ངེད་ཀྱི་པ་ག་ཐ་ན་དེ་ནི་རི་ཤིང་རི་མགོ་འདྲ་ཅིག་ཡོད་རེད་ཡ། དེ་གི་དེ་ནི་ཕ་ཤ་མ་ཡ་ཟུག་རེ་ཙམ་ཕོང་། ཨོ་དེ་ནི་ཤེས་ནས་དེ་ནི་ངེད་ཀྱི་རུ་བ་འདུག་འདུག་ཙམ་མ་ནི་ཤེས་ནས། ཨ་ཤ་རུ་བ་ནོར་སོང་། ཨ་ཤ་རུ་བ་ནོར་ནི་ད་རེས་ཕར་ཕ་ན་ལས་དེ་ནི་འདུག་འདུག་དེ་གི་གེ་རེ་དེ་རེད། ཤ་ངེ་འདུག་འདུག་ཕ་རྒྱབ་གེ་རེ་ཕ་འདི་རེད་ཡ། དེའི་ཉག་ནི་ཚུ། དེ་ནི་ད་ལྟ་རུ་བ། རུ་སོག་དེ་རིགས་འདུག་ར། ད་དེ་ན་འགྲོ་དགོས་ཟེར་ནས་ཨ་ཤ་གྲོང་པ་ནང་ནས་བཤད་ནས་དེ་གི་ལུང་པ་ནང་ནས་འཛུལ་དེའི་ཉག་གེ་ལ་ཚུར་ཡོང་བ། དེ་ཞ་ཆུང་ཐབ་ཀའི་འདྲ་འདྲ་འདའ་དེ་འདུག་ད་ཞ་ཆུང་ཐབ་ཀའི་འདྲ་འདའ་དེ་ནས་འདུག་བ། དེ་ནས་ད་ག་ལེ་རྒྱུགས་སོང་ན་ད་རྒྱ་འགྲོ་ཚར་ཡོད་ས་རེད་ཅེས་དེ་ནས་རུ་ཐོག་དེ་ནས་མར་ཡོང་དེ་ནས་ནང་ལ་མེད་བཙལ་ཏེ། ད་བཤད་ཡིན་འོང་ཡིན་སྐད་ཆ་དུ་མ་སོང་ན་ད་བཤད་ཡོང་དུས། ད་རྒྱ་གཉིས་དུ་རྒྱ་པའི་མགོ་ཤ་ཤེད་ཁོ་ཤེད་རེད་བསྡད་ཀྱི། དེ་ནས་འགའ་དེ་ནས་དེ་སུ་གི་ངོ་ཤེས་ཀྱི་འདུག་ཟེར་ན་དེ་བ་ར་རུ་བ། སྡེ་མང་ཆེ་བ་ན་ལས་བསྡད་དེ་ཡོད་རེད་བ། ད་དེ་གི་ག་ད་ཡ་ནང་དུ་བ་དེ་འགྲོ་གི་གི་འགྲོ་དགོན་ཐམས་ཅད་ཀྱི་ཤོག་བ་གི་རི་རྒྱ་འགྲོ་ནས་དེ་ནས་འདུག་དེ་དོལ་གདན་འདྲེན་སོང་དེ་དེ་གི་ད་དེ་རྒྱ་དཔོན་དེ་སྔོན་ལས་ཁྱེར་ན་སྔོན་འགྲོ་འདུག་དེ་རྗེས་ལས་ཁྱེར་ན་རྗེས་ལ་འགྲོ་འདུག་དེ། དེ་ནས་དོལ་ཟེར་ར་དེ་གི་གི་མགོ་ལ་བཏགས་འདུག་ད་དེ་འདྲ་ཅིག་རེད་འདུག་ཟེར་ནས། དེ་ནས་ད་ངེད་ཀྱི་གི་མདའ་ཤ་གླེང་སློང་རེད་ཡོད་མ་རེད་བ། མདའ་ཤ་གླེང་སློང་མི་རིགས་དུས་བ་ར་རུ་བ་གི་གཙོ་བོ་སོགས་ཚོགས་འདུ་ཐམས་ཅད་དེ་ནས་རི་གདོང་ནས་མི་སོགས་རྒྱ་ཡོད་དུས་དེ་ན་རྒྱ་སེ་རྒྱ་འགའ་ལས་རིགས་དུས་རྒྱ་ལོར་དེ་ནས་མདའ་ཏི་དེ་ལས་དུས་མདའ་ཏི་དེ་བ་ར་རུ་བ་གི་དེ་གཙོ་བོ་གི་ལོངས་སུ་རེད། ད་ཧ་ཀི་ཀི་རི་མགོ་བ་ན་ལས་བསམ་གྲུབ་ལྗོངས་པ་ཡོད་རེད་ཡ། བསམ་གྲུབ་ལྗོངས་པ་གི་ཁོ་མ་ན་ལས་ཏིང་རྒྱ་ལས་འདྲ། དང་པོ་རྒྱ་གཉིས་རེད་མོད་མི་འགི་ལས་རེད། མ་ནི་ཡ། དེ་ནི་རྒྱ་གཞུང་ལས་རེད། ངའི་ཕ་རྒན་གྱི་རྒྱ་ནི་དེ་མེ་ཤུགས་གཏོང་རྒྱུ་དེ་ལས་རེད། དེ་རྫ་སྲིན་ལས་འཛུལ་དེ་ལས་རེད། སྐྱེས་དེ་དེ་ནི་ཚོགས་ཡོང་དུས་དེ་ནི་སྲས་དེ་ལས་རེད། ད་དེ་གའི་ཆབ་ཚང་རིགས་དེ་ཞག་རིགས་ཡོང་ས་ས་ནི་དེ་ནི། ཨོ་དེ། འདན་མ་ཚང་བུ་གཅིག་ཡོད་རེད་ཟེར་དེ་འཇུག་གི་ཁྱིམ་ཤི། དེ་ནི་ཤ་ཚ་ཚང་སྐར་མ། དེ་ནི་དེ་སྐར་མ་སུ་གུ་ཟེར་རེད། སྐར་མ་དོན་ཡོད་ཟེར་རེད། སྐར་མ་འཕྲིན་ལས་ཟེར་གི་ཡོད་རེད། ངེད་ཀྱི་ཚ་ཚོ་མང་པོ་ཡོང་དུས་ད་དེ་ནི་དེ་ཚོ་བསམ་གཟུགས་ཚོང་ཆེན་དོན་ལགས་ཀྱི་ངའི་ཚོ་ན་ཡོད་རེད་ཡ། དེ་དོ་པ་དེ་འདོད་ཚོད་འདུག་ཡ། ངའི་ཚོ་ཚོ་མ་ན་ཡོང་འདུག་འདུག་ད། དེ་གཉིས་རྒྱུགས་ཡོང་། ད་ལྟ་སྨན་མ་དེ་ལ་མེ་མདའ་བརྒྱབ་དེ་པ་བསད།